ཁྱེད་རང་གིས་ཨ་ནི་ཚེམས་རིན་པོ་ཆེ་སྐོར་ལ་ཨ་ནི་སྐད་ཆ་ཚིག་ཁ་ཤས་བཤད་རོགས་ཟེར་ཏེ། ཨ་ནི་ངས་ང་རང་གིས་གང་ཤེས་པ་དང་ང་རང་གིས་གང་གོ་བ་དེ་ཨ་ནི་ངས་གསལ་བཤད་བསྡུས་བསྡུས་ཅིག་བྱས་ཡིན། ཨ་ནི་ཚེམས་རིན་པོ་ཆེ་སྤྱིར་བཏང་དང་པོ་དེ་ཨ་ནི་ཨ་རི་ལ་ཨ་ནི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་གྱི་ཆོས་ཚོགས་ལ་ཕེབས། ཨ་ནི་དེ་ནས་ཕར་སྐྱབས་རྗེ་ཟུང་རིན་པོ་ཆེ་མཇལ་བྱས་ནས། ཨ་ནི་ག་ལེ་ག་ལེ་བྱས་ནས་ང་ཚོ་དགའ་ལྡན་ཤར་རྩེ་ནང་ལ་ཨ་ནི་གྲྭ་པ་བྱས། ཨ་ནི་བྱས་ནས་ཨ་ནི་དེ་ནས་ཨ་ནི་བླ་མའི་ཆོས་ཞུགས་བྱས་བྱས་ནས་ཨ་ནི་ཟུང་བླ་བྲང་བཞུགས་བསྡད་པ་ཅིག་ང་རང་གིས་མཐོང་མྱོང་། ཨ་ནི་མཇལ་མྱོང་། ཨ་ནི་དེ་ནས་ཨ་ནི་ཟུང་བླ་བྲང་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་མཁན་ཟུར་རྒན་བྱམས་པ་ཡེ་ཤེས་ཀྱི་ཨ་ནི་དགེ་ཕྲུག་བྱས་བྱས་ནས། ཨ་ནི་ཚེམས་རིན་པོ་ཆེ་ཁོ་རང་གི་བླ་བྲང་བསྐྱོན་ནས་ཨ་ནི་མཁན་ཟུར་རིན་པོ་ཆེ་ཚེམས་བླ་བྲང་ལ་ཕེབས། ཨ་ནི་མཁན་ཟུར་རིན་པོ་ཆེ་ཞབས་ཕྱི་ཞུས་བྱས་ནས་ཨ་ནི་ཕྱག་ལས་གནང་བྱས། ཨ་ནི་གྲྭ་ཚང་ནང་ལ་ཡང་ཨ་ནི་དེ་དུས་དབྱིན་ཇི་ཤེས་མཁན་མང་པོ་ཡོད་མ་རེད། དབྱིན་ཇི་ཤེས་མཁན་མེད་པ་ཡིན་ཙང་ཨ་ནི་གྲྭ་ཚང་ལ་དབྱིན་ཇིའི་ཐོག་ལ་ཨ་ནི་བའི་ཕྱག་རོགས་མང་པོ་གནང་ཡོད་པ་དང་། ཨ་ནི་དེ་དང་མ་ཟད་ང་ཚོ་ཤེས་ཡོན་ཚོགས་ཆུང་གི་དྲུང་ཡིག་གནང་ནས་ཨ་ནི་ལོ་ཁ་ཤས་ཤིག་གནང་བ་ཅིག་ང་རང་གིས་ཧ་གོ་གི་ཡོད། ཨ་ནི་དེ་དང་མ་ཟད་ཨ་ནི་གྲྭ་ཚང་ནང་ལ་ད་ཕྱི་རྒྱལ་ཨ་ནི་ཕྱི་ལོགས་ལ་ཨ་ནི་བའི་ང་ཚོ་རྒྱ་གར་གྱི་གྲོང་གསེབ་སྐྱོ་པོ་དེ་ཚོ་ལ་རོགས་རམ་བྱེད་ག་ཕེབས་ཀྱི་ཡོད་པ་དང་། ཨ་ནི་ང་ཚོ་གྲྭ་པ་སྐྱོ་པོ་དེ་འདྲས་ལ་ཅིག་ད་དགེ་བཤེས་གཏོང་སྒོ་བཏང་རན་དུས་ག་ལ། དགེ་བཤེས་གཏོང་སྒོ་བཏང་ཡག་གི་དངུལ་དཀའ་ངལ་འཕྲད་ཡོང་དུས་ག་ལ་ཨ་ནི་རིན་པོ་ཆེ་གིས་ཕྱག་རོགས་གནང་བཞག་པ་དེ་འདྲས་ཅིག་ང་རང་གིས་མཐོང་བ་དང་གོ་བ་དེ་འདྲས་བྱུང་ཡོད། ཨ་ནི་དེ་དང་མ་ཟད་ད་རིན་པོ་ཆེ་ཅིག་སྤྱིར་བཏང་ནས་ཨ་ནི་ཅིག་ང་རང་སྒེར་གྱི་ངོས་ནས་ཨ་ནི་རིན་པོ་ཆེ་དང་ཨ་ནི་དངོས་སུ་མཇལ་ཅིག་དངོས་སུ་མང་པོ་ཐུག་ཡོད་རེད་དེ། ཡིན་ན་ཡང་བཀའ་མོལ་དང་ཨ་ནི་དམིགས་བསལ་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་རྩ་བ་ཉིད་ནས་བྱེད་མྱོང་མེད། ཨ་ནི་དེ་དང་མ་ཟད་ཨ་ནི་96ནས་བྱས་ནས་ཨ་ནི་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་རེད། ཨ་ནི་ང་རང་ཡང་ཨ་ནི་ཨ་རི་ལ་ཕྱིན་བྱས་ནས་ཨ་ནི་དམིགས་བསལ་གྱི་འབྲེལ་བ་གལ་ཞེ་དྲག་ཅིག་བྱས་རག་མ་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་ཚེམས་རིན་པོ་ཆེ་སྐོར་ལ་ང་ལ་གསལ་པོ་བྱས་ནས་ཞེ་དྲག་རང་ཞུ་ཡ་ཟེར་མཁན་མེད། མེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རིན་པོ་ཆེ་ཨ་ནི་མ་ལེ་ཤ་དང་སིང་ག་པུར་དེ་ནས་ཕར་ཕེབས་པ་རེད། ཨ་ནི་ང་ཕྱི་རྒྱལ་ལ་ཕྱིན་བྱས་ནས་ཨ་ནི་དམིགས་བསལ་གྱི་འབྲེལ་བ་གང་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་དགོན་པ་ལ་ཡིན་ན་ཡང་ཨ་ནི་ཚེམས་རིན་པོ་ཆེ་དང་ང་ལ་དམིགས་བསལ་གྱི་ཅིག་སྒེར་གྱི་འབྲེལ་བ་ཤུགས་ཆེན་པོ་མེད། མེད་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ན། ང་རང་མིའི་རང་བཞིན་དེ་ཨ་ནི་ཅིག་བླ་མ་ཆེན་པོ་དང་མི་ཆེན་པོ་དེ་ཚོ་ལ་སྒེར་གྱི་འབྲེལ་བ་བྱས་བྱས་ནས་ཨ་ནི་འབྲེལ་བ་ཅིག་ཟབ་པོ་བྱས་བྱས་ནས་སྐད་ཆ་ཅིག་འདྲ་མ་འདྲ་བཤད་བྱས་ཏེ་ང་རང་གི་གཤིས་ཀ་ལ་ཡོད་མ་རེད། མེད་པ་ཡིན་ཙང་ང་དམིགས་བསལ་གྱི་དེ་འདྲའི་འབྲེལ་བ་བྱས་རག་མ་སོང་། ཨ་ནི་འབྲེལ་བ་བྱུང་མེད། ཨ་ནི་འབྲེལ་བ་དེ་འདྲ་ཅིག་བྱས་ནས་ཨ་ནི་ད་ལྟ་བར་དུ་དེ་འདྲ་བྱས་པ་རེད། ད་ད་རིང་དམིགས་བསལ་གྱི་ང་ད་རིང་དེ་ཨ་ནི་ཅིག་ང་ཚོ་ཐའི་ལེན་ལ་ཨ་ནི་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་གི་ཨ་ནི་ཅིག་ང་ཚོ་རྒྱལ་ཡོངས་ཚོགས་ཆེན་ཅིག་གོ་སྒྲིག་བྱས། གོ་སྒྲིག་བྱས་པ་ལ་བརྟེན་ནས་ང་དེ་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་རྒྱུན་ལས་ཀྱི་ཐོག་ནས་ང་ཨ་ནི་ཐའི་ལེན་ལ་ཡོང་། ཐའི་ལེན་ལ་ཡོང་ནས་ཨ་ནི་དེ་ནས་སུས་བྱས་ནས་ཨ་ནི་ང་ཚོ་ངོ་ཤེས་པ་དག་ཅིག་ཨ་ནི་པད་མ་རེད། བན་ཀུན་རེད། དེ་ཚོ་གིས་ཁྱུག་ཟེར་བྱས་ཨ་ནི་མ་ལེ་ཤ་ལ་ཡོང་རོགས་བྱས་ཟེར་ཁ་སང་སྔན་མ་ནས་ཅིག་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་དམིགས་བསལ་གྱི་ཡོང་ཡག་གི་དུས་ཚོད་ཅིག་མ་རག་པ་བྱས། ཨ་ནི་ད་རིང་དེ་ཐའི་ལེན་ནས་ཨ་ནི་མ་ལེ་ཤ་བར་དུ་ཨ་ནི་ཅིག་ཐག་ཉེ་པོ་འདྲ་བྱས། ཨ་ནི་དུས་ཚོད་ཉི་མ་ཁ་ཤས་ཅིག་མ་གཏོགས་མེད། ཅིག་བཏོན་བྱས་ནས་ཨ་ནི་དེ་ཡོང་བ་ཡིན། ཨ་ནི་ཡོང་ནས་ད་དངོས་གནས་དྲང་གནས་ཅིག་རིན་པོ་ཆེ་གི་ཕྱག་ལས་གནང་བཞག་པ་དེ་ལ་དངོས་གནས་བྱས་ནས་རྗེས་སུ་ཡི་རང་བྱེད་ཡ་ཅིག་དང་དགའ་བ་སྒོམ་དགོས་ཡ་ཅིག་ཆགས་བསྡད་ཤག་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཅིག་ནང་ལ་དངོས་གནས་དྲང་གནས་དེ་འདྲའི་ཕྱག་ལས་རྒྱ་ཆེན་པོ་ཅིག་གནང་ཡོད་ཀྱི་རེད་བསམ། ང་རང་གིས་དྲན་མ་སོང་། ཨ་ནི་ཅིག་ད་རིང་དེར་སླེབས་པ་དང་ཨ་ནི་དངོས་གནས་དྲང་གནས་ཕྱག་ལས་གནང་བཞག་གི་དུས་མཐོང་དུས་ག་ལ་དངོས་གནས་དྲང་གནས་ཧང་སང་ཡག་གི་ཨ་ནི་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དགེ་ཕྲུག་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཉི་མ་གང་འཁྱོལ་མ་ཡིན་པ་ཨ་ནི་སོ་སོ་གི་ཅིག་སོ་སོ་གི་ནང་ནང་བཞིན་གྱི་ཨ་ནི་པའི་ལས་ཀ་བྱེད་ཀྱི་འདུག་ཨ་ནི་སེམས་ཤུགས་བྱེད་ཀྱི་འདུག་འོ་དེ་དངོས་གནས་དྲང་གནས་ང་རང་གི་ཅིག་ཉམས་མྱོང་གི་ཐོག་ནས་མཐོང་ནས་དེ་འདྲ་བྱས་སོང་། འོ་དེ་ཙང་དགེ་ཕྲུག་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་འོ་དེ་ཙང་ད་ད་རིང་ཅིག་ང་རང་དེ་ཉི་མ་གཅིག་གཉིས་ཡོང་བྱས་ནས་དེ་ལ་ཅིག་རིན་པོ་ཆེ་ཕལ་ཆེར་ཅིག་མཇལ་མདོག་ཁ་པོ་རེད། རིན་པོ་ཆེ་མཇལ། ཨ་ནི་དགེ་ཕྲུག་དེ་ཚོ་ཐུག་བྱས་ནས་ཆ་ཚང་བྱེད་རྒྱུ་རག་པ་དེ་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་མ་འོངས་པ་ལ་ད་དེ་ནས་ཕར་བྱས་ནས་ང་ཚོ་འབྲེལ་བ་མུ་མཐུད་ཡོང་ཡ་ཅིག་དང་། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཅིག་ཨ་ནི་ད་ཅིག་ང་ཚོ་དེ་རིན་པོ་ཆེ་ཨ་ནི་རིན་པོ་ཆེ་དང་རིན་པོ་ཆེ་དགེ་ཕྲུག་དེ་ང་ཚོ་གི་ཆོས་བརྒྱུད་དེའི་ཐོག་ལ་ད་ཅིག་དྲ་རྒྱའི་ཐོག་ནས་དངོས་གནས་དྲང་གནས་ཅིག་བདེན་པའི་ར་སྤྲོད་བྱས་ནས་ཕྱག་ལས་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། འོ་ད་དེ་གནང་ཡ་དེ་ད་སྐབས་དང་དུས་ལ་བསྟུན་ནས་ཨ་ནི་དེ་དུས་དེ་འདྲ་ཕྱག་ལས་གནང་ཡ་དེ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཅིག་དང་ཨ་ནི་བའི་ཕྱག་ལས་རླབས་ཆེན་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙང་ད་མུ་མཐུད་ནས་ཨ་ནི་རིན་པོ་ཆེ་དེ་ཕྱག་ལས་དེ་མུ་མཐུད་ནས་ཨ་ནི་གནང་རོགས་ཅིག་ཞུ་ཡ་ཅིག་ད་དེ་རིང་གི་དྲ་རྒྱ་དེ་བརྒྱུད་ནས་ཅིག་བཏང་ཞུ་གི་ཡོད། ཨ་ནི་དོན་དེ་རིན་པོ་ཆེ་མཇལ་སོང་ན་ལ་དམིགས་བསལ་དེ་ག་རང་ཞུ་ཡ་ཡིན། ཨ་ནི་དགེ་ཕྲུག་ཚོ་ཡིན་ན་ལ་ད་དངོས་གནས་དྲང་གནས་སོ་སོའི་ནང་ནང་བཞིན་ལས་ཀ་བྱེད་ཀྱི་འདུག་འོ་དེ་ལས་ཀ་བྱས་ཏེ་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞན་དག་ད་དམིགས་བསལ་གྱི་མི་འདུག་ད་ང་ཚོ་ག་ལེ་ག་ལེ་བྱས་ནས་ཨ་ནི་འབྲེལ་བ་ཡོང་གི་རེད། ཨ་ནི་ངས་ང་དེ་ནས་ཕར་ཕྱིན་བྱས་ནས་ཨ་ནི་ང་ཚོ་སྐྱབས་རྗེ་རིན་པོ་ཆེ་རེད། ཨ་ནི་ང་ཚོ་གི་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་ལ་ང་རང་གིས་གསལ་བཤད་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན། ཨ་ནི་དམིགས་བསལ་གྱི་ཞུ་ཡ་གི་མེད། ཨ་ནི་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། ཨ་ནི་ཅིག་ད་དེ་དྲ་རྒྱ་ཟེར་མཁན་ཨ་ནི་ཚང་མ་ལ་ཨ་ནི་ང་རང་གིས་གང་བཤད་པ་དེ་ཨ་ནི་ཅིག་དྲང་པོ་དྲང་བཞག་བྱས་ནས་མིག་མཐོང་ལག་ཟིན་ཡོད་པ་ཅིག་བཤད་ཀྱི་ཡོད། དེ་ཡིན་ཙང་ཨ་ནི་ཚང་མ་ཨ་ནི་དེ་དྲ་རྒྱ་དེ་གཟིགས་སོང་ན་ཨ་ནི་ཅིག་ང་རང་གང་མཐོང་བ་དེ་ཞུ་གི་ཡོད། ཨ་ནི་དེ་ཡིན་ཙང་ཨ་ནི་ཚང་མ་ལ་ཨ་ནི་ཅིག་མ་འོངས་པ་ལ་ཨ་ནི་དཔེ་ང་ཚོ་ཆོས་བརྒྱུད་དེ་ནི་ཨ་ནི་དཔེ་མི་ཉམས་གོང་འཕེལ་ཉམས་པ་རྒྱུན་འཛིན་ཡོང་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཨ་ནི་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་ཡ་ཡིན།